ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ད་ད་རེས་རྣམ་གྲོལ་གླིང་སླེབས་ཡོད། ད་ད་རེས་འོ་ན་གནམ་གཤིས་དཔེ་བསིལ་པོ་དེ་ལྟ་བ་ཡིན། བསིལ་ཁང་དེ་རེད། ད་ང་ཚོ་མཆོད་རྟེན་16། ཨོ་ཁེ། དེ་རེད་ཆེ་དེ་དེ་མ་ད་ད་དེ་འདྲའི་བསིལ་པོ་འོ་ན། ཡ་ད་ཡུན་རིང་པོ་འགྲོ་སོང་བ། ད་ད་རེས་གནམ་གཤིས་དེ་ཡག་པོ་བསྟན་སོང་བ། དེ་གཅིག་ལས་ཞི་བ། ཨོ་ཁེ། ལགས་སོ། ན། ཆར་པ་ད་རྒྱག་སོང་མི་འདི་ཡ་རླུང་གིས་ཕར་འཁྱེར་འགྲོ་འདུག་ཨོ་ཁེ། འདུག་སྟེང་དུ་བྱེད་གོ། ལགས་སོ། ཨ་ནི་མི་མང་རྣམ་པ་ཚོ་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས་ཚང་མ། ཝའོ། ད་ལྟ་གནམ་གཤིས་དེ་ལ་སོང་རེད་འདུག་བསིལ་པོ་འདུག་དེ་རེད། ད་ང་ཚོ་གི་རྣམ་གྲོལ་གླིང་མཆོད་རྟེན་16་དེ། དེ་རེད། ད་དེ་འོ་ནས་ཧ་མ་སོ་ལེར་གོ་ར། གནམ་གཤིས་དེ་སོ་ལེར་གོ་ར་ཧ་མ། ད་རེས་གནམ་གཤིས་དཔེ་བསིལ་པོ་འདུག་ད་རེས་ངེད་ཀྱི་སེལ་ཕོན་ནས་རྒྱག་ཡིན་པ། ཨོ་ཁེ། ད་རེས་ཀེམ་ར་དེ་ཁྱེར་ར་མ་སོང་། ཝན་པ་ལ་སི། ཝན་པ་ལ་སི་རེད། 10་པོ་རོ། ཝ་ཊར་པུ་རུཕ། ད་དེ་ཉོས་ནས་ལོ་བཞི་ལྷག་འགྲོ་སོང་། ཀེམ་ར་སོ་ལེར་ད་དེ་ས་སྟེང་ག་ལས་མང་པོ་ཟ་ཚར་ཡ་ཉག་སོང་འདུག་མཁྲེགས་པོ་ཞིག་འདུག་ཞུ་གོ་རོ། དེ་རེད། ཨ་མ་ད་ས་ཆ་འོ་ནས་རྣམ་གྲོལ་གླིང་། དེ་ཆར་པ་མི་འདུག་ཡོད་མ་རེད། ཁོ་ར་ཕར་ལ་ཟ་གོ་དེ་ལ་ཚང་མ་དེ་གི་རུ་ཕོ་ར་མ། གླིང་སྐོར་རྒྱག་ག་ཕེབས་ཤོག་འོ་ནས་དགོང་དག་སྐྱིད་པོ་འདུག་བ། བསིལ་པོ་གནམ་གཤིས་ཨ་ནི་ཝོག་མཉམ་དུ་བྱེད། གཟུགས་པོ་འཕྲོད་བསྟེན་མ་རེད་ད། ཨོ་དེ་རུ་བ་ད་འོ་ནས་ཨེག་སར་སའིཛ། འོ་ནས་རིག་གི། དེ་འདྲ་རེད། འོ་ནས་བཀྲ་ཤིས་བདེ་ལེགས། ཨ་ཡ། དེ་རེད་ད། ད་འོ་ནས་དཔེ་བསིལ་པོ་གནམ་གཤིས། ཨ་རེ་ཁྲ་ཐེང་རེ་ཤག་ཨ་མ། ཁེ། ཨ་ནི་དུ་བྱས་མི་མང་རྣམ་པ་ཚོ་ཨ་ནི་དུང་དུ་བྱེད་གོ། ལགས་སོ། ད་ཁྲ་ཐེང་གོ་ར་འདུག་ཝའོ་དེ་རེད། ད་མཆོད་རྟེན་16། ཡ་ཡ་ཡ་ཨ་མ། ད་དེ་ལ་ད་མཆོད་རྟེན་16་དེ་ཁེ། སོ་ལེར་གོ་ར། གཅིག་ད་དེ་ཚོ་ཀ་ལར་དེ་གི་ཤུགས་རྒྱག་གི་འདུག་ད་ལྟ་ང་ཚོ་དེ་ཚོ་མཆོད་རྟེན་དེ་ཚོ་ལ་དེ་མི་འདུག་རི་མོ་མི་འདུག་ཤིང་དཀྲུག་མི་ན་རུ་བ་ཤོག་ཤུགས་རྒྱག་གི་རེད། ད་ལྟ་ཀོ་ལེ་ག་གི་མཆོད་རྟེན་དེ་ཚོ་ད་དུ་པོ་རོ་དཀྲུག་འདུག་ཀ་ལར་གི་ཤུགས་རྒྱག་གི་འདུག་དེ་འདྲའི་ཟིང་འདུག་ཀུན་སྤྱོད་སུ་འོ་ན་གོ་ན། དེ་རེད། ཇི་ལྟར་ད་དཀར་པོ་དེ་གི་ད་འཁྱག་སེ་རྒྱག་གི་འདུག་ཨ། འདི་ག་ལ་དཀྲུག་དགོས་ན་རུ་བ་ད་དུ་ཡག་ག་རེད་འདུག་སོག་ལེར་གོ་ན་ཧམ། བད་ཀོ་ར་འདྲ་བ་བྱ་བ་རོ། དེ་འདྲ་རེད། ཨོ་ཁེ། ད་རི་མོ་མ་ཏླབ་དེ་རུ་ང་ཚོ་དཀྲུག་རྒྱག་གི་ཡོད་བ། 1993་རྒྱབ་སྐྱོར་འདུག་བ། ཨོ་1993་ཨོ། ཤི་དཀྲུག་འགྲོ་ཡོད་ན་རུ་བ་ཤོག་ཤུགས་རྒྱག་གི་འདུག་བ། འཁྱག་ཞིག་རེད་ཀུན་སྤྱོད་སུ། འདྲེ་རེད་དེ་ཧ་མ། ཤི་དཀྲུག་རྒྱག་ལ་ཡང་ལེམ་ཐག་གོ་ར་ཞུ་བ་ཞུ་གོ་གུར་འདུག་བ། ཨ་མ། ད་ད་རེས་གནམ་གཤིས་ད་ཀུན་སྤྱོད་སུ་པུ་ར། ཐིབ་དེ་དོ། དེ་རླུང་དེ་གི་ཆར་པ་དེ་ཁོ་ཕར་འཁྱེར་བ་ཞུ་བ། ཨོ་དེ་རེད་ཚང་མ་འོ་ནེར་ད། ཡ་ད་དོ་བྱས་དེ་ཧའོ། ད་རེས་བསིལ་པོ་འདུག་གནམ་གཤིས་འོ་ནེ་འོ་ན། ཀ་ལར་འདི་ཚོ་གི་འཁྱག་ཞིག་འདུག་ཝའོ་ད་དེ་དེ་རེད། ང་ཚོ་མཆོད་རྟེན་སིང་གལ་དེ། མཆོད་རྟེན་སིང་གལ་དེ། དེ་ཁ་ཤས་ག་ལ་ལག་པས། དེ་མཆོད་རྟེན་ཞིག་འདུག་ཨ། ཁ་ཤས་དེ་སྐོར་ར་མང་པོ་རྒྱག་འདུག་ཨ། ཁ་ཤས་ཀྱི་ཕྱི་གའི་ཕི་ར་ཡོད་པའི་སྐད་ཆ། ཨ་ཡ། དེ་མཆོད་རྟེན་དེ་མིང་ག་རེ་ཧ་གོ་བ། བྱང་ཆུབ་མཆོད་རྟེན་ལ། བྱང་ཆུབ་མཆོད་རྟེན་མ་རེད་ད། མི་འགྱུར་མཆོད་རྟེན། མི་འགྱུར་རྡོ་རྗེ། མི་འགྱུར་རྡོ་རྗེ་མཆོད་རྟེན་ལ་ད། ཨོ་དེ་རེད་བྱས་དེ། ये मन्नत माना तो पूरा हो जाता है। हाँ, पूरा हो जाएगा। वो भी प्रॉब्लम जा रही है। ཨོ། ཨོ་དེ་རེད། ཨ་རི་ལ་ཕེབས་དགོས་རེད་ལེ། ཨོ་དེ་རེད། ཨོ་དེ་རེད་ཤེས་འདུག་ཨ་ཡ་ཡ། करोड़पति बनाओ ལ་ཡིན། ཨོ་དེ་རེད་ད་ག་ད་དེ་སོ་སོ་ཐར་མ་རེད། སོ་སོ་དེ་རེད། ལག་རེད་མ་རེད་པས། པད་འོ་རོ་ཧུ་ནེ་དང་ཀི་སི་མད་ཇོ་རོ། ཀི་སི་མད་དེ་ལི་ཀ་ལ་ཡོད་དོ་ཧོ་དེ་རེད། ད་ད་རེས་ཨ་ནི་རོགས་པ་ཨ་ནི་རྣམ་གྲོལ་གླིང་སླེབས་དུས་བ། ཨོ་ཚོ་གླིང་སྐོར་ཡ་མཆོད་རྟེན་16་དེ་ལ་ཁེ། ཨོ་དེ་སླེབས་དུས་ད་དེ། ཨོ། ཡོང་བ་གཏོང་གི་རེད་གཅིག་ལ་གཅིག་ཨ་མ་ཟ་ཐོག་པ་རེད། ད་དེ་ཟ་ཐོག་པ་རེད་དེ། ཨོ་རྒྱབ་ལོགས་དེ་རེད་དེ། ད་ད་ཉེ་དུ་ཅིག་ཐེ་འོང་བ། ད་ད་ཨ་མ། དེ་རེད་ཟ་ཐོག་པ་རེད། ད་དེ་ཉིན་བདུན་ལ་ཞིག་སྟོན་དགོས་རེད་བ། ད་ད་རེས་གནམ་གཤིས་དེ་དཔེ་འོ་དེ། ཨོ་དེ་ནས་ཡང་སོ་ལར་ཐིག་པ་འདུག་བ། ད་དེ་ནས་ཞུ་ཐིག་པ་རེད། དོ་ཚེ་རེད་བ། ད་དེ་ནས་ཡང་། ཝའོ་དེ་རི་མོ་ཚོ་ག་འདྲའི་ཚ་བོ་འདུག་དེ་སྒང་དེ་འཁོར་ལོ་ཁེ། ཨེ་རི་ཤི་ནས་འོ་ན་ད་དེ་རྒྱབ་ལོགས་དེ་རེད་ད། རྒྱབ་ལོགས་དང་འོ་ཚོ་དེ་ཟུར་ཞུ་བ་འོ་དེ་རེད། མདུན་ཉིན་གཅིག་སྟོན་དགོས་རེད་བ། ཨ་མ་སེར་པོ་ག་འདྲ་འདུག་ལྷུང་། ཁོ་ར། ཨ་ལ་དེ་གློག་འགྲོ་ཞུ་བཏང་བྱུང་དེ། ཏག་ཏག་རེད་ཤག་ད་ཅི་ཆུ་ཁའི་ལག་པ་དེ། ཨེ་རེད་ཤག་དེ། འདི་ལ་ཡིན་ཟེར་ན་དེང་གི་ཅོ་དེ་དེང་གློག་དོ་པུ་ར་ཐང་ཡོད་དེ་ཡིན་ཅིག་འདུག་ཨོ་དེ་ལ་ཨོ་དེ་རེད་ཤག་ད་ཅི་དེ་ཐང་རྒྱུ་དེ། ཨ་མ། ཡ་ཨེ་རེད་ཤག་གོ་པར་ཚུ་ད་དེ། ད་རིང་ག་རེ་ཡོད་རེད་ཅིག་ཡོད་ས་རེད་ཀྱི། དེ་ད་ཞུ་ཐག་ཤག་ཨ་མ། ཨ་ལས་མཛད་སྒོ་ས་གཉེར་ལ་སོགས་རྒན་རྒན་ཡོང་རྒན་ལགས་ཡོང་། རེད་ཤག་ཨ་མ་ད་དེ། དེ་ཚ་པོ་ལ་བཟོས་ཏེ་ཤག་ཌེ་ཀོ་རེ་ཤན་བཟོས་ཏེ་ཤག་འོ་དེ་ད་ང་ཚོ་འཁོར་ལོ་དེ། དེ། དེ་རེད་དེ་ཨ་མ། རེད་དེ་རེད། ག་འདྲའི་གཙང་མ་མཐོང་འདུག་ཡང་ཨ་མ། དེ་ནང་པོ་ཆེ། རྒྱབ་ལམ་ཅན་ཅི་རེད་ཡག་པོ་མཐོང་། དེ་རྒྱབ་ལམ་ཅན། རྒྱབ་ལོགས་ག་ནས། རྒྱབ་ལམ་དེ་ས་ཅན། ཨ་མ། ས་གཉེར་འདུག་བ། ལགས་སོ། དེ་མཛད་སྒོ་ལགས་སོ། མཛད་སྒོ་ད་འདི་པུ་ར་དེ་གྲ་སྒྲིག་བྱས་ཏེ་བཞག་ལགས་སོ། ཨ་མ། དེ། ཨེ་རེད་ཤག་དེ་ཡན་དེ་དུས་སུ་ཅིག་བཏང་རོགས་གྱིས། དེ་མཛད་སྒོ། འོ་རེད་ཤག་འོ་དེ་པུ་ར་བློ་ཁྲིད་དོ། ཚང་མ་བློ་ཁྲིད་ཤག་དེ་བཏང་ཤག་ཨ་མ། ཨོ་ཁེ་རེད་ཤག་ད། སང་ཉིན་རེད་ཤག་མཛད་སྒོ། ལགས་སོ། ཡ། ལགས་སོ། ད་ད་རེས་སྙིང་སྟོབས་དེ་ངེད་ཀྱི་རྣམ་གྲོལ་གླིང་བཟོས་ཡོད་བ། ཨོ་ད། དེ་མཛད་སྒོ་དེ་ད་རེས་ངེད་ཀྱི་རྒན་ལགས་ལ་སྐད་ཆ་དྲིས་ཡིན་པ། སང་ཉིན་རེད་ས། ལགས་སོ། སང་ཉིན། མཛད་སྒོ་དེ་སང་ཉིན་རེད་ས་དེ། ཨོ་ད་དེ་ཟ་ཐོག་པ་རིགས་ཀྱི་མདུན་དེ་ལ་ཡོད་བ་དེ། གོ་པར་ས་མ། དེ་ཞིག་དེ། གློག་པུ་ར་ཁྲིད། ཨོ་འདི་སྒང་ལ་ད་ལྟ་གཙང་མ་བཟོས་པུ་ར་ཁྲིད། ཡིན་ཤག་ཚང་མ། ད་སང་ཉིན་རེད་ཤག་པའི་དྲ་རྒྱ་བ། ལགས་སོ། ཨ་ནི་ངེད། ཕྱི་དྲོ་ཉིན་གུང་ལ་མ་ཟད་ཉིན་གུང་། ཉིན་གུང་ཉིན་གུང་རེད། ཉིན་གུང་། ཉིན་གུང་ཡིན་ས་མ་རེད་པ། ཉིན་གུང་ལ་ཟེར་དེ་ལ་རེད། ལས་སྐད་ཆ་དང་དེ་ལ། མཛད་སྒོ་དེ། འོ་ད་མཛད་སྒོ་རེད་བ། དེ་དུས་མི་བཏང་གོ་རེད་བ་རྒན། མི་བཏང་གོ་རེད་བ། དུས་བདུན་པ། ཨ་ལེ་ལེ་ལེ། སང་ཉིན་བདུན་པ་པུ་ར་ཕེབས་ཤོག་ནི། རེད་རེད་རེད། སང་ཉིན་དགོང་དག་སླེབས་རེད་བ། དགོང་དག་ཚེས་7པ། ཨ་ལས་མཛད་སྒོ་ཟེར་དགོང་དག་ཚོད་7་པ་ནས་འགོ་ཚུགས་ཀྱི་རེད་ལགས་སོ། ཚོད་7་པ་ནས་འགོ་ཚུགས་ཀྱི་རེད། ལགས་སོ་ལགས་སོ། ཨ་ནི་ད་དེ་རིང་ངེད་ཀྱི་སྙིང་བསྡུས་དེ་ངེད་ཀྱི་ད་ག་རང་བཟོས་ཡིན། ད་ང་རང་འདིར་རོགས་པ་དང་མཉམ་དུ་ཡོད། ལགས་སོ་བྱས། ཨ་ནི་ངེད་ཀྱི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། བསྐྱར་དུ་ཨ་ནི་ལྕགས་པོ་བྱས། ལགས་སོ། ཨ་ནི་ངེད་ཀྱི་ངའི་སྙིང་བསྡུས་དེ་ལྟ་མཁན་ད་ལྟ་ཕྱི་རྒྱལ་ཡོད་རྒྱུ་བྱས། རྒྱ་གར་ལ་ཡོད་རྒྱུ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ཡོང་རྒྱུ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ཨ་ནི་ངེད་ཀྱི་སའིཌ་ནས་ཨ་ནི་ངེད་ཀྱི་སྙིང་བསྡུས་ཡག་པོ་ཡོང་དུ་བླུག་གོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཇེ་ཧིན། ཇེ་བྷ་རཏ། ཇེ་ཊི་བེ་ཊན། ཨོ་ཁེ། और like and share. Okay. Comment करो अच्छा अच्छा से। ཡིན་རོགས་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ།